སྙིང་རྗེ་ལ་ཁང་པ་ཚོ། ནེའུ་གླིང་ག་ནང་གི། ད་མིའུ་ཛི་ཡམ། ད་བློ་གསལ་ཌོལ་མིའུ་ཛི་ཡམ་ལ་ད་བློ་གསལ་སྒྲ་སྙན་འགྲེམས་སྟོན་ཁང་རེད། ད་འདི་ནང་ལ་ང་ཚོ་ཡར་ཞིག་འགྲོ། བང་རིམ་བཞིན་སྟོན་དགོས་ར། ཉི་མ་ཆེ། སྡེ་ཚན་དང་པོ་ལ་བཞག་འཆམ་རེད་ཤག་འཆམ། འཆམ། ང་ཚོ་བོད་ལ་སྔོན་མ་ང་བོད་ལ་ཡོད་དུས་པཱ་ལགས་ཡོང་བ་འཆམ་ལྟ་ག་མང་པོ་ཁྲིད། དེ་ཚོ་ང་ཚོ་འཆམ་འཁྲབ་དང་། འཆམ་རེད་ཤག་ཅི་ཟ། སྡེ་ཚན་གཉིས་པ། ཀོ་གྲུ་རེད་ཤག་ཀོ་གྲུ། ཀོ་བ་ག་ཞིག་གྲུ། སྡེ་ཚན་གཉིས་པ་དེ་ཀོ་གྲུ་བྱས། དེ། ང་བོད་ལ་ཡར་གྲུ་དང་སྙིང་རྗེ་དྲགས་ཟེར་དེ་ཚོ་འདྲ་ཞིག་རྒྱལ་པོ་ཞིག་གི་འདྲ་འདུག་ད། ནི། སྡེ་ཚན་གསུམ་པ་འདི་ག་རེ་བྱ་ལབ་ན་དེ་ལ་ཡ། སྡེ་ཚན་གསུམ་པ་ཆོས་རྒྱལ་མེས་དབོན་རྣམ་གསུམ། ཆོས་རྒྱལ་མེས་དབོན་རྣམ་གསུམ་རེད་ཤག་ཆོས་རྒྱལ་མེས་དབོན་རྣམ་གསུམ་སོ་སོ་ཡ་ཧ་གོ་ར། སྲོང་བཙན་སྒམ་པོ་ཅི་ཟ། ཁྲི་སྲོང་ལྡེའུ་བཙན་རེད་ཟ། ཁྲི་རལ་པ་ཅན་གསུམ་རེད། ཨ་ནི། དེ་ལ་རལ་པ་འཆམ་ནི་གཅིག་རེད། སྡེ་ཚན་བཞི་པ་དེ་ག་རེ་ཟེར་ལབ་ན་དེ་ནས་ཕ། སྡེ་ཚན་བཞི་པ་དེ་ཁམས། ཁམས་ག་ཅི་མེད། ཁམས་ཕྲུག་རེད་ཤག་ང་ཚོ་ཁམས་ཕྲུག་ཁམས་ཀྱི་མི། སྡེ་ཚན་ལྔ་པ་དེ་མངའ་རིས་མི་རེད་ཤག་མངའ་རིས། སྟོད་མངའ་རིས། སྡེ་ཚན་དྲུག་པ་དེ་འབྲོག་པ། དེ་འབྲོག་པ། འབྲོག་པ་ནང་ལོགས་སྟོན་དེ། དེ་སྐ། དེ་གུར། སྐད་ནི་འབྲོག་ཕྲུག་འབྲོག་ཕྲུག་ཆུང་ཆུང་། ནང་ལོགས་ལ་ཡ། ནང་ལོགས་ལ་འབྲོག་ཕྲུག་ཆུང་ཆུང་། སྡེ་ཚན་བདུན་པ་དེ་གླིང་ག་བཏང་གི་འདུག་ད་བོད་ལ་ང་ཚོ་གླིང་ག་བཏང་དུས་ག་འདྲ་ཡིན་མེད་དེ། ལྷ་ས་ཡིན་ཟེར། དེ་པཱ་ལགས་དེ་ཆེ་པོ། འདི་ལ་ཡ་དེའུ་དེ་ཚོ་འདུག་ད་ག་རེ། ད་དྲི་བ་ཅི་ཞིག་དེ། ནང་ལོགས་ལ་ཡ་ཞལ་ཏོག་དང་འདྲ་བཞག་ད། དྲུག་པ། ད་དེ་ནས་ཡར་འགྲོ་ཡ་ནང་ལོགས་ལ་ཡ། དེ་ཅིའི་སྟོན་གོ་ད། ནང་ལོགས་སྡེ་ཚན་བརྒྱད་པ་རབ་བྱུང་བ་ཚོ། རབ་བྱུང་བ་ཚོ། ཨོ་ཆེ། སྙིང་རྗེ་མོ་དེ་ཚོས་ད་དེ་ཚོ་གང་ཚ། རབ་བྱུང་བ་ཚོ། སྡེ་ཚན་བརྒྱད་པ་འདི་འདིར་བཞག་ག་རེ་ཟེར་ན་ཁྲོམ་ར། བོད་ཀྱི་ཁྲོམ་ར་ག་འདྲ་སྟོན་དགོས་མེད། རྨོ་ལགས་ཅིག་བྱས། ད་དེ་ལ་ང་ཚོ་དོ་བ་བཙོང་གི་ད། མུ་ཏིག་དང་སྐེ་ལ་བཏགས་ཡ་དང་ལག་པ་དང་གཡུ་བྱུ་རུ་རས་ཆ། གྲི། ཟོམ་པ། ཨ་ནི་ཨེ་འགྲོ་རེད་ཤི་དེ་ལ། འདི། སྡེ་ཚན་བརྒྱད་པ་མ་ད་10པ། སྡེ་ཚན་10པ་འདི་ལྷ་ས། ལྷ་ས་གང་ཁམས་དང་སྟོད། སྟོན་ས་ས་ད་འདི་ལྷ་ས། ལྷ་སའི་སྐུ་ངོ་ལགས་དང་ལྕམ་སྐུ་ཞབས་དང་། ཨ་ནི་བློན་ཆེན་དང་དེ་ཚོ་རེད་ཤག་སྡེ་ཚན་11འདི་འདིར་བཞག་གཏོར་རྒྱག་གཏོར་རྒྱག་ལ་བཞག་སྨོན་ལམ་གཏོར་རྒྱག་ནི་ལྷ་ས་སྨོན་ལམ་ཆེན་མོ་གྲོལ་བའི་ཉིན་རྒྱག་སྲོལ་ཡོད། རྒྱག་མཁན་ནི་རྩེ་རྣམ་རྒྱལ་གྲྭ་ཚང་དང་འབྲས་སྤུངས་སྔགས་པ་གྲྭ་ཚང་ཐུན་མོང་ནས་རྒྱག་དགོས། སྨོན་ལམ་གཏོར་རྒྱག་གི་རྒྱབ་སྣོན་ལྟ་བུར་བོད་གཞུང་གི་དམག་དོན་སྤྱི་ཁྱབ་ཨ་ཟོར་གཉིས་དང་རྟ་དམག་500། གཟིམ་ཆུང་བ་རྐང་དམག་500བཅས་ཕེབས་སྲོལ་ཡོད་ལ། འདི་འོག་ལ་མི་སྣ་ངོ་སྤྲོད་གནང་ཤག་ཁྱོད་ཚོ་ལོས་ཡིན་ན་འདུག་ཟེར་ར། ཨ་ལས་འདུག་ཟེར་ཤག་འདི་ག་རེ་ཟེར་ལབ་ན་མི་ལ་རས་པ། སྡེ་ཚན་12པ་དེ་མི་ལ་རས་པ། ད་མི་ལ་རས་པ། སངས་རྒྱས་མི་ལ་རས་པ་མི་ཚང་མས་མཁྱེན་གྱི་ཡོད་ཀྱང་། སངས་རྒྱས་མི་ལ་རས་པ། ཟ། ད་མར་འགྲོ་ར་ང་ཚོ། སྡེ་ཚན་ག་ཚོད་བྱས་སོང་ད། ང་དྲན་པ་བྱས་ཤིག་འདི་འདིར་བཞག་འདི། སྡེ་ཚན་13པ་ཨ་མདོ། ལྷ་ས་ཁམས། དབུས་གཙང་། འདི་ལ་ཡ། ཚང་མ་ཚར་ས། ད་འདི་ཨ་མདོ། ཨ་མདོ་བ་ཆེ། ཨ་མདོ་མི་ཚོ། ང་ཚོ་ཐུན་མོང་མ་ཡིན་པའི་བོད་པའི་ཨ་མདོ་མི་ཚོའི་གྱོན་ཆས། སྙིང་རྗེ་མོ་དང་། འདི་སྙིང་རྗེ་ལ་འདི་སྙིང་རྗེ་ལ་དེ་བུ་མོ་དེ་དུག་ལོག་སྙིང་རྗེ་ལ། སྡེ་ཚན་13པ། ནང་ལོགས་ལྟ་ཡ་དུ་ནང་ལྟ་ཡ་ཁྱོད་ལ། སྡེ་ཚན་14པ། ལྷ་མོ། ད་ང་ཚོ་བོད་ལྷ་མོ་ཨ་མ་ད་ལྷ་མོ་ལྟ་ག་ད་ཡོད་འགྲོ། ང་ཚོ་ང་བོད་ལ་པཱ་ལགས་ལྷ་མོ་ལྟ་ག་ཡོད་མོ་དྲིས། ལྷ་མོ་གཞུང་མང་ཆེ་རུ་ལྟ་ཚར་ཡིན་གྱི་ད་ངས། དེ། སྙིང་རྗེ་མོ་ད། དུ་ལྷ་མོའི་གཞུང་ལྟ་བ་ཁྱེད་ཚོ། ལྷ་མོའི་གཞུང་། དུ་ཆེ། སྣང་ས་འབུམ་དྲི་མེད་ཀུན་ལྡན། ཨ་ནི་ག་རེ་གཞན་པ། པད་མ་འོད་འབར། ད་མང་པོ་ཡོད་རེད་ནང་ལྷ་མོའི་གཞུང་། དེ་འདྲས་དེང་སང་དེབ་ཀྱི་ཀློག་ཡ་ཡོད་རེད། ཁྱེད་ཚོ་ལྷ་མོ་ལྟ་ཡ་དགོས་ན་སྙིང་རྗེ་མོ་རེད་ད། འགྲེམས་སྟོན་ཁང་ལ་ཡ་འགྲོ་ཚེ་ད་འདི་ནས་དང་པོ་ནང་ལོགས་མཇལ་ཁ་ཞུ་ག་མ་འགྲོ་ངེས་ལ་ཡ། སྐོར་ར་ཞིག་རྒྱག་ཡ་ཡིན། ཕྱི་ལོགས་སྐོར་ར་ཅིག་རྒྱབ། ཕྱི་ལོགས་སྐོར་ར་ཅིག་རྒྱབ།